ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་། ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་གྱི་སྐོར་ལ་ཨ་ནི་ད་དེ་རིང་དེ་ལ་བརྙན་ཐུང་400ཐམ་པ་དེ་ཅིག་གསན་ན་བསམ་སོང་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་400གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་གྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་དེ་རིང་ཏིས་ད་གནད་དོན་གལ་ཆེ་བོ་ལ་ཡང་ཏིས་ག་ད་གནད་དོན་ཁྱད་མཚར་བོ་འདྲ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ག་ད་མདང་དགོང་དང་དེ་རིང་འདི་ཚོ་ནང་ལ་ད་ཏིས་གནས་ཚུལ་ཁྱད་མཚར་བོ་ཅིག་ག་རེ་སླེབས་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་རྒྱ་ནག་གི་དེ་རིང་གི་ད་ཕྱི་སྲིད་བློན་ཆེན་ད་ལྟ་ཆིན་ཀང་ལབ་མཁན་དེ་རིང་ག་ད་ཕྱི་སྲིད་བློན་ཆེན་ཅིག་ཡོད་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་གི་ཕྱི་སྲིད་བློན་ཆེན་དེ་ཡང་ད་ག་ད་དེ་ཕྱི་སྲིད་བློན་ཆེན་གསར་པ་འདྲ་བོ་ཡང་མིན་དེ་ད་ན་ནིང་ད་ལྟ་2022སྐབས་སུ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ད་ལྟ་རྒྱ་ནག་འགོ་ནས་དེ་རིང་རྒྱ་ནག་གི་སྲིད་འཛིན་བྱས་ཚར་རྗེས་ལ་ཨ་ནི་ཁོ་གི་ངོས་ནས་ག་ད་གདམ་རྒྱུ་དེ་རིང་ག་ད་ཕྱི་སྲིད་བློན་ཆེན་གསར་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་གི་ཕྱི་སྲིད་བློན་ཆེན་ཆིན་ཀང་ལབ་མཁན་དེ་ཨ་ནི་ད་ལྟ་ཁ་སང་དང་ད་བདུན་ཕྲག་གཅིག་གཉིས་ཀྱི་རིང་ལ་རྦད་དེ་མཐོང་ཡ་ཁོ་རང་མེད་པ་ཆགས་ཤག་ལོ། ད་རྡོག་རྡོག་བཤད་ན་ད་སྤྱིར་བཏང་དེ་ད་ང་ཚོ་ཕྱི་སྲིད་བློན་ཆེན་ད་ག་ད་ཁོ་ཏིས་རྐུབ་བཀྱག་མཐོ་ཞིག་ལ་ཡོད་སྐབས་སུ་ཨ་ནི་ད་ག་ད་མི་མང་དཀྱིལ་མ་ལ་ཁོ་ད་ཉི་མ་རྟག་པར་རུ་ཐོན་གྱི་ཉེ་རུ་ཡར་དེ་ཡིན་ན་ད་ཁ་སང་དང་ག་ད་བདུན་ཕྲག་གཉིས་ཀྱི་རིང་ལ་རྩ་བ་ཉིད་ནས་ཁོ་ཕྱི་ལོགས་ལ་ཐོན་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ག་ད་ཁོ་དང་འབྲེལ་བའི་ཐོག་ནས་ད་ཏིས་དོགས་པ་གི་བཟོ་འདྲ་ཡིན་ན་རེད། ཡང་མིན་ག་ད་གནས་ཚུལ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། ད་གནས་ཚུལ་ག་རེ་རེད་ཟེར་ན་ཡང་སྙིང་ཁོ་ག་པར་འགྲོ་རེད། ཡང་མིན་ཁོ་བརླག་གི་རྒྱུ་མཚན་ག་རེ་རེད་ཟེར། ད་དེ་འདྲའི་ག་ད་ཕའི་རྙོག་དྲ་བཟོ་འདྲ་ཡང་མིན་དེ་འདྲའི་གི་གླེང་སློང་ཞེ་པོ་ཞིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་ཚོར་བ། ད་དེ་ཡང་རྡོག་རྡོག་ག་རེ་བཤད་ལབ་ན་ཨ་ནི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་དེ་ཡང་སྙིང་ག་པར་ཡོད་རེད། ཨ་ནི་ཁོ་བརླག་གི་རྒྱུ་མཚན་ག་པར་ག་ཐུག་གི་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་བཤད་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕེ་ཡིན་ན་ལ་ད་ང་ཚོ་ག་རེ་ཟེར་ན་དེ་དམག་ས་རང་དང་དེ་འདྲ་འབྲེལ་བ་ཀྱང་གནས་ཚུལ་འདྲ་བོ་ཏིག་ཅིག་ལས་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ང་ཚོ་ཡང་དེའི་སྐོར་ལ་ཐུང་ཐུང་ཅིག་གོ་ཞིག་ཚུད་ན་བསམ་འདུག་བ། ད་དེ་ཡང་དང་པོ་ད་ད་ལྟའི་ཆ་ལ་གང་ལྟར་ཕེ་ཡིན་ན་ལ་ད་དམག་ས་རང་དང་འབྲེལ་བ་ཡོད་ད་གནས་ཚུལ་ཅིག་ག་རེ་ལབ་ན་ཨ་ནི་ད་དེ་གང་ལྟར་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ད་ང་ཚོ་ཡུཀ་རེན་ཤར་གྱི་ད་ས་ཁུལ་ཌོ་ནེ་སི་ནང་ལ་ཡིན་ན་རེད། ད་ས་ཁུལ་བྷག་མུ་རེད་བ། ཨ་ནི་ད་ཡུཀ་རེན་ལྷོ་གི་དེ་རིང་གི་ད་ང་ཚོ་ས་ཁུལ་ཁེར་སོང་དེ་ཚོ་ནང་ལ་ཨ་ནི་ད་གང་ལྟར་ཤུགས་ཆེ་ཞེ་པོ་ཞིག་འཛིང་གི་འདུག་ལབ་མཁན་དེ་འདྲའི་གང་ལྟར་ད་ད་ལྟའི་ཆ་ལ་གནས་ཚུལ་ཞེ་པོ་ཞིག་གང་ལྟར་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཤུགས་ཆེ་བོ་འཛིང་མཁན་དེ་གི་ནང་ལོགས་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཉིས་ཆ་ལ་གང་ལྟར་དེ་རིང་རྒྱལ་ཁ་སོགས་ཐོབ་ཀྱི་ཡོད། དེ་རིང་གང་ལྟར་འགྲེལ་བཤད་ཅིག་ད་ལྟ་ཕྱོགས་གཉིས་ཆ་གིས་བརྒྱབ་བསྡད་ཡོད་རེད་བ། ད་དེ་ཡང་དཔེར་ན་ད་ལྟ་ཡུཀ་རེན་གྱི་དེ་རིང་ད་མདང་དགོང་ད་དམག་དཔོན་གྱིས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་མདང་དགོང་དུ་གང་ལྟར་རྦད་དེ་ཆུ་ཚོད་24གི་ནང་ལ་ཨ་ནི་དེ་རིང་ཡུཀ་རེན་གྱི་དམག་མི་གིས་ནི་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཞིག་བསད་ཡོད་རེད་བ། ཨ་ནི་འདི་བསད་པ་ཙམ་མ་ཟད་ཨ་ནི་ཕེ་ད་ལྟ་ར་ཤི་ཡའི་ག་ལ་ད་ང་ཚོ་དམག་སྒར་སོགས་ལ་གཏོར་ཡང་མིན་ར་ཤི་ཡའི་དམག་མི་ཕར་ག་ལ་གང་འཚམ་ཕུད་ཡིན་ལབ་མཁན་དེ་འདྲའི་གང་ལྟར་ཁོང་ཚོ་གིས་འགྲེལ་བཤད་སོགས་ལ་ཡང་དེ་འདྲའི་གི་གང་ལྟར་གསར་འགོད་གསལ་བསྒྲགས་སོགས་ཀྱི་གང་ལྟར་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་ཁ་སང་དེ་ལྟར་དེ་སྤྱི་ཟླ་7པ་གི་ཚེས་10ཉིན་དེ་ཚོ་ལ་ཨ་ནི་ཡུཀ་རེན་གྱི་དམག་མི་གིས་ནི་ད་ལྟ་ཡང་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་འདྲའི་གི་ད་འཐབ་ཇུས་རང་བཞིན་དང་འབྲེལ་བ་ཡོད་དེ་འདྲའི་གི་ས་ཁུལ་གལ་ཆེ་བོ་ཞིག་གང་ལྟར་ཚུར་ལེན་ཐུབ་སོང་ལབ་མཁན་དེ་འདྲའི་གང་ལྟར་ད་ལྟའི་ཆ་ལ་གསལ་བསྒྲགས་སོགས་ཀྱི་གང་ལྟར་ཅིག་བྱེད་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ཤུགས་ཆེ་བོ་དེ་འཛིང་མཁན་དང་ཡང་ཏིས་གང་ལྟར་ཡུཀ་རེན་ལ་རྒྱལ་ཁ་སོགས་ཐོབ་ཀྱི་ཡོད་ཡང་དེ་འདྲའི་གི་ད་གནས་ཚུལ་སོགས་ཡང་ད་ལྟའི་ཆ་ལ་ཡོང་བ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་ལ་གང་ལྟར་དེ་འདྲ་གི་རྒྱལ་ཁ་ཐོབ་ཀྱི་ཡོད་དེ་འདྲའི་འགྲེལ་བཤད་ཡུཀ་རེན་རྒྱག་གི་ཡོད་ན་ཡང་ཕར་ཕྱོགས་ད་ལྟ་ར་ཤི་ཡའི་ངོས་ནས་ཡང་དེའི་འགྲེལ་བཤད་གཅིག་པ་གཅིག་རྐྱང་ཞིག་བརྒྱབ་བསྡད་ཡོད་རེད་བ། ད་དེ་ར་ཤི་ཡའི་འགྲེལ་བཤད་ག་རེ་ལབ་ན་ཨ་ནི་ད་ལྟའི་ཆ་ལ་ཏིས་ར་ཤི་ཡའི་དམག་མི་ལ་རྒྱལ་ཁ་སོགས་ཐོབ་ཀྱི་ཡིན་ན་རེད། ཡང་མིན་ད་ལྟ་ར་ཤི་ཡའི་དམག་མི་གིས་ནས་གང་ལྟར་ཡུཀ་རེན་དམག་མི་ཞེ་པོ་ཤུགས་ཆེ་བོ་ཞིག་བཀག་ཡ་ད་ནི་བཀག་ཅིག་ཕར་གང་ལྟར་ཞེ་པོ་ཞིག་ཕུད་ཡོད་བཟོ་འདྲ་ཡིན་ན་རེད། ཡང་མིན་ན་རྦད་དེ་གང་ལྟར་ཏིས་ཁོང་ཚོ་ལ་རྒྱལ་ཁ་སོགས་ཐོབ་ཀྱི་ཡོད་རེད་བ། ཨ་ནི་རྒྱལ་ཁ་ཐོབ་ཡ་ཙམ་མ་ཟད་ད་ལྟའི་ཆ་ལ་དཔེར་ན་ར་ཤི་ཡའི་ད་ལྟ་ཁོ་རང་གི་འགྲེལ་བཤད་ག་རེ་ལབ་ན་ཨ་ནི་ད་ད་རེས་ད་ལྟ་ཡུཀ་རེན་གྱི་ནས་གང་ལྟར་ད་འཆར་གཞི་ཞེད་སྣང་ཚ་ཞེ་པོ་ཞིག་བཏིང་རྗེས་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་ཕར་རྒོལ་ཤུགས་ཆེ་བོ་ཞིག་འཛིང་ཡོད་རེད་བ། འོ་དེ་འཛིང་ཡ་དེ་ལ་རྒྱལ་ཁ་སོགས་ལ་གལ་ཀུ་ཐོབ་ཡོད་མ་རེད་བ། ཨ་ནི་འདི་ཐོབ་པའི་ཚབ་ལ་ཨ་ནི་ད་ད་ལས་ད་ལྟ་ཤུགས་ཆེ་བོ་འཛིང་ཡ་ཁོ་རང་དེ་གི་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་རྦད་དེ་12600ཟེར་དེ་གང་ལྟར་ད་ཤི་རེད་ཡིན་ན་ཡང་མིན་ན་ར་ཤི་ཡའི་དམག་མི་བསད་ལབ་མཁན་དེ་འདྲའི་གི་འགྲེལ་བཤད་ཡང་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་གི་ནས་ར་ཤི་ཡའི་གང་ལྟར་ངོས་ནས་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་དམག་ས་རང་གི་ནང་ལ་ད་དངོས་གནས་ཚུལ་གྱི་ད་གནས་སྟངས་ག་རེ་ཡ་རེད། ཡང་མིན་ན་དངོས་གནས་ཚུལ་གྱི་འགྱུར་བ་ག་རེ་འགྲོ་ཡོང་གི་ལབ་མཁན་ད་ད་ཅི་ལ་ ཏིག་གང་ལྟར་གསལ་བོ་འདྲ་ཧ་གོ་ཡ་ཏིག་ཁག་པོ་ཆགས་བསྡད་འདུག་རེད་བ། ད་དེ་ག་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཉིས་ཆ་གི་ནས་འགྲེལ་བཤད་ལོགས་ཀ་ལོགས་ཀ་ཅིག་གང་ལྟར་ཅིག་བརྒྱབ་བསྡད་རེད་བ། འོ་དེ་འདྲ་ཡི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ལམ་སང་གཙང་མ་གཙང་རྐྱང་ཧ་གོ་ཏིག་ད་ཁག་པོ་འདྲ་ཅིག་ཆགས་ཀྱི་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕེ་ནི་ལ་གང་ལྟར་ད་སུ་ལ་རྒྱལ་ཁ་ཐོབ་ཀྱི་ཡིན་ན་མིན་ན་གང་ལྟར་ད་གསལ་བོ་དེ་ང་ཚོ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་ཕེ་ནི་ལ་གང་ལྟར་ད་དཔེ་ཁྱད་ཤི་ང་ཁྱད་ཤི་ང་སེང་གི་གང་ལྟར་ཞེད་སྣང་ཚ་བོ་ཞིག་འཛིན་གྱི་ཡོད་དེ་ཨ་ནི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་དེ་རིང་ད་ལྟ་ང་ཚོ་དམག་ས་རང་དང་ད་འབྲེལ་བ་རྒྱུག་པ་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ན་དེ་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་རོ་ཅིག་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་ཐོག་རང་ད་ང་ཚོ་སྤྱི་ཟླ་7པ་གི་ཚེས་11དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ཨ་ནི་ད་བལ་ཏིག་ས་ཁུལ་ནང་ལ་ཡོད་རྒྱུ་དེ་རིང་རྒྱལ་ཁབ་ད་ལྟ་ལི་ཐུ་ནི་ནང་ལ་ཨ་ནི་དེ་རིང་ད་ནེ་ཊོ་གི་ག་ད་ཚོགས་འདུ་གལ་ཆེ་ཆེ་ཁོང་ཚོ་གི་ཚོགས་སོང་རོ། ཨ་ནི་དེའི་ཚོགས་འདུ་ནང་ལ་ག་ད་ནེ་ཊོ་གི་ག་ད་རྒྱལ་ཁབ་ཚང་མ་གི་སྲིད་འཛིན་དང་སྲིད་བློན་ཚང་མ་དེ་ནང་སླེབས་པ་རེད་བ། ཨ་ནི་དེ་སླེབས་པ་ཙམ་མ་ཟད་ཨ་ནི་ད་ད་ལན་ད་ལྟ་ཁོང་ཚོ་ཚོགས་འདུ་ནང་ལ་ཨ་ནི་ཁོང་ཚོ་ངོས་ནས་ག་ད་ད་གནད་དོན་གལ་ཆེ་ཆེ་ག་རེ་སྒང་ལ་དེ་འདྲ་གི་ད་གྲོས་བསྡུར་བྱས་ཡིན་ན་ཡིན་ན་བྱས་ཡིན་ནའི་མི་འདི་སྐད་ཆ་བཤད་ད་གང་ལྟར་ག་རེ་སྒང་ལ་བཤད་ལབ་ན་ཨ་ནི་ད་དེ་ད་ལྟ་གང་ལྟར་ད་ལན་ད་ལྟ་ཡུཀ་རེན་དེ་ད་ནེ་ཊོ་ནང་ལ་ད་བཙུགས་ཐུབ་ཀྱི་རེད་བཙུགས་ཐུབ་ཀྱི་མ་རེད་ཟེར་བ། ཡང་མིན་ན་གལ་སྲིད་ནེ་ཊོ་དེ་ཚུར་གང་ལྟར་གང་ལྟར་ཡུཀ་རེན་ཚུར་ནེ་ཊོ་ལ་བཙུགས་མ་ཐུབ་པ་ན་ཡང་དེ་མ་ཐུབ་པ་ན་དཔེ་ཡོད་ཡང་ཕ་ཡུཀ་རེན་ལ་རྒྱབ་སྐྱོར་ག་རེ་འདྲ་བོ་བྱེད་ཀྱི་རེད་ལབ་མཁན་དེ་ག་ལ་100%ད་ལན་ཁོ་ཚོ་གི་གྲོས་འཆར་བཟོ་ར་ད་གང་ལྟར་དེ་འདྲ་གི་ཐག་གཅོད་འདྲ་བོ་ཅིག་བྱས་ཡིན་པས་དེ་འདྲའི་གང་ལྟར་རྣམ་འགྱུར་ཞེ་བོ་ཞིག་གང་ལྟར་ཅིག་བསྟན་ཡོད་རེད་བ། ཨ་ནི་དེ་བསྟན་པ་ཙམ་མ་ཟད་ཨ་ནི་མཐའ་མ་དེ་ལ་ཁོང་ཚོ་གང་ལྟར་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་ད་ད་ལྟ་དེ་ག་རེ་ཟ་དེ་ཚོགས་འདུ་འདི་ལ་གང་ལྟར་ཁོང་ཚོ་གི་གདན་འདྲེན་ཞུས་རེད་བ། འོ་དེ་གདན་འདྲེན་ཞུས་པ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་དུས་སུ་གང་ལྟར་ཁས་ལེན་ལོག་པ་ཡི་བཟོ་འདྲ་འགྲོ་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་ངོས་ནས་ཡང་དེ་ལ་ཕར་གཞིགས་བྱས་གང་ལྟར་ཡ་ལན་བཟོ་འདྲ་སྤྲད་ཡི་ཆེད་དུ་ཨ་ནི་ཡང་མདང་དགོང་འགོ་ནས་ད་ལྟ་སྤྱི་ཟླ་7པ་གི་ཚེས་11ཉིན་དེ་ལ་ཨ་ནི་ཡང་ད་ལྟ་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་ཨ་ནི་ཡང་ནམ་རྒྱུན་ལས་ག་ལ་གང་འཚམ་གཏོར་སྐྱོན་རོ་བཏང་ཡ་ཐབས་ཤེས་རོ་ཅིག་བྱས་ཤག་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ནང་ལོགས་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ང་ཚོ་ག་རེ་ཟེར་ན་དེ་ཨི་རན་གྱི་ཟེར་རྒྱུ་དེ་རེད། ད་ང་ཚོ་མི་མེད་གནམ་གྲུ་ལབ་དགོས་རེད། ཡང་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ཌོ་རོན་ལབ་དགོས་རེད་བ། འོ་དེ་འདྲ་15ཙམ་བེད་སྤྱོད་བྱས་རྗེས་ཨ་ནི་རྒྱལ་ས་ཀིབ་ལ་གཏོར་སྐྱོན་བཏང་ཡ་འདྲ་བོ་ཅིག་ཐབས་ཤེས་བྱས་ཤག་རེད་བ། ད་ནི་འདི་གཏོར་སྐྱོན་བཏང་ཡ་ནང་ལ་ཡང་དེ་འདྲས་ཀྱི་ད་ཕའི་གཏོར་སྐྱོན་ག་ལ་གང་འཚམ་ཐེབས་ཡ་བཟོ་འདྲ་ཡིན་ན་རེད། ཡང་མིན་ཏིག་མི་གྲོངས་འགྲོ་ཡང་མི་ག་ལ་གང་འཚམ་རྨས་སྐྱོན་ཕོག་ཡོད་དེ་འདྲས་ཀྱི་གནས་ཚུལ་ཅིག་ད་ལྟའི་ཆ་ལ་གས་གོ་ཡས་གས་མི་འདུག་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་ནམ་ཡང་དེ་འདྲ་མདང་དགོང་འགོ་ནས་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲས་ཀྱི་ད་ང་ཚོ་ནེ་ཊོ་ལ་ཕར་སྡིགས་ར་བཟོ་འདྲ་སྤྲད་ཡིན་ན་རེད། ཡང་མིན་ཏིག་ཡུཀ་རེན་ལ་ཉེན་བརྡ་བཟོ་འདྲ་སྤྲད་ཆེད་དུ་ཨ་ནི་ཡང་མདང་དགོང་འགོ་ནས་དེ་འདྲས་ཀྱི་གཏོར་སྐྱོན་བཟོ་འདྲ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ཨ་ནི་ཡང་དེ་མཉམ་དེ་ད་ང་ཚོ་ག་རེ་ཟེར་ན་ད་ལྟ་ཡང་ང་ཚོ་དེ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ཡང་དེ་འདྲ་ཡི་ད་དམིགས་སུ་བཀར་གྱི་ད་དེ་རིང་དུ་ང་ཚོ་གནས་ཚུལ་གལ་ཆེ་ཆེ་ད་ང་ཚོ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་དེ་ད་སྤྱི་ཟླ་7པ་གི་ཚེས་11ཉིན་དེ་ལ་དེ་ད་ཚོགས་འགོ་ཚུགས་པའི་དེ་འདྲ་ཡི་ད་ནེ་ཊོ་གི་ཚོགས་འདུ་ནང་ལ་ཡང་སྙིང་དེ་ད་ནེ་ཊོ་གི་ངོས་ནས་ཨ་ནི་ཡུཀ་རེན་དང་འབྲེལ་བའི་ཐོག་ནས་དེ་འདྲ་གི་གྲོས་འཆར་གལ་ཆེ་བོ་ག་རེ་ཞིག་བཞག་ཐུབ་པས་རེད་བ། ཡང་མིན་དེ་འདྲ་གི་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱེད་ཐུབ་པས་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ད་ལན་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ད་ལྟ་ནེ་ཊོ་གི་ཚོགས་འདུ་དེ་ལ་གང་ལྟར་ཁོ་ཚོས་སྐད་ཅིག་བཏང་རེད་བ། འོ་དེ་སྐད་བཏང་ང་ནང་ལྟར་གྱི་ཨ་ནི་ཁོ་ཚོ་ངོས་ནས་ཡང་སྙིང་ཕེ་ནང་ལ་ད་དེས་གང་ལྟར་ཡུཀ་རེན་རྒྱབ་སྐྱོར་བྱེད་ཡིན་ན་རེད། ཡང་མིན་ད་ལྟ་ཡུཀ་རེན་ཚུར་ནེ་ཊོ་ལ་འཛུལ་བ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་ཚོ་ངོས་ནས་དེ་རིགས་ཀྱི་ཐག་གཅོད་གལ་ཆེ་བོ་ག་རེ་འདྲ་བོ་ཅིག་བྱས་འདུག་ལབ་མཁན་སྐོར་ལ་ཡང་ང་ཚོ་ཐུང་ཐུང་ཅིག་གོ་ཅིག་ཚིག་ན་བསམ་ཐུབ་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ད་ལན་དེ་ད་ནེ་ཊོ་གི་ཚོགས་འདུ་དེ་ལ་ད་ཚོགས་འདུ་དེ་ལ་ད་ང་ཚོ་ཡུཀ་རེན་གྱི་གཞུང་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་གྱི་མི་མང་རེད་བ། ཨ་ནི་ད་ལྟ་ཡུཀ་རེན་གྱི་གཞུང་དང་མི་མང་ཙམ་མ་ཡིན་པ་ག་ད་རྒྱལ་སྤྱིའི་མི་མང་མང་པོ་ཞེ་པོ་ཞིག་ད་ད་ལན་གྱི་ཚོགས་འདུ་དེ་ལ་ཞེ་པོ་རེ་བ་རྒྱག་ཡ། ཡང་མིན་ད་ལན་གྱི་ཚོགས་འདུ་དེ་ལ་ཞེ་པོ་ཞིག་ད་ལྟ་ཡ་རོགས་ཆགས་ཡ། ད་དོ་ཤོག་ན་ཨ་ནི་ད་ལན་གྱི་ཚོགས་འདུ་དེ་དང་ག་ད་འབྲེལ་བའི་ཐོག་ནས་ཡང་མིན་ད་ལན་གྱི་ཚོགས་འདུ་དེ་བརྒྱུད་བྱས་100%ག་ད་ནེ་ཊོ་གི་ནས་ག་ད་ད་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད། ཡང་མིན་ན་ཡུཀ་རེན་ལ་འབྲེལ་བའི་ག་ད་ཐག་གཅོད་གལ་ཆེ་བོ་ཞེ་པོ་བྱེད་ཀྱི་ལབ་མཁན་དེ་འདྲས་ག་ད་ད་རེ་བ་སོགས་རྒྱབ་ཡ་རེད་བ། འོ་དེ་རྒྱབ་པ་ནང་ལྟར་གྱི་ད་ད་ལན་ག་རེ་འདྲ་བྱེད་ཐུབ་འདུག་ལབ་མཁན་སྐོར་ལ་ད་ང་ཚོ་ཡང་ཐུང་ཐུང་ཅིག་གོ་ཅིག་ཚིག་ན་བསམ་ཚུལ་རེད་བ། ད་དེ་ཡང་ཇི་ལྟར་འདི་ལྟར་མདང་དགོང་ཕེ་ད་ནེ་ཊོ་གི་ད་ལྟ་ཚོགས་འདུ་དེ་ཚོགས་ཡོད་སྐབས་སུ་ནི་ད་ལྟ་ཛེ་ལན་སི་ཀི་ཡང་དེ་ནང་ལ་སླེབས་པ་ཙམ་མ་ཟད་ཛེ་ལན་སི་ཀི་དེ་རིང་གཏམ་བཤད་ཡང་གལ་ཆེ་ཏོག་ཏོ་བྱས་ཡ། དེ་ནི་གཏམ་བཤད་ག་བྱས་ལབ་ན་ཨ་ནི་ད་གང་ལྟར་མ་འོངས་པ་ཡུཀ་རེན་གྱི་བདེ་སྲུང་དང་ཡང་མིན་ཡུཀ་རེན་གྱི་བདེ་འཇགས་དེ་ག་དེ་རྦད་དེ་ནེ་ཊོ་ལབ་མཁན་གྱི་ཚོགས་པ་དེར་ཤུགས་ཆེ་བོ་བསྟན་ཏེ་ཟེར་བ། ཨ་ནི་དེ་བསྟན་པ་ནང་ལྟར་གང་ལྟར་ནེ་ཊོ་གི་ངོས་ནས་གང་ལྟར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་ཡིན་ན་རེད། ཡང་མིན་གང་ལྟར་ཡུཀ་རེན་ལ་ཚུར་ནེ་ཊོ་ལ་བཙུགས་ཡ་དེ་ད་དཔེ་གང་ལྟར་ད་གནད་དོན་གལ་ཆེ་རོ་རེད་དོ། དེ་འདྲའི་གང་ལྟར་ཕེ་ཛེ་ལན་སི་ཀི་གཏམ་བཤད་བཟོ་འདྲ་ཅིག་བྱས་རོ། ཨ་ནི་དམིགས་བསལ་དེ་གཏམ་བཤད་བྱེད་ཡོད་སྐབས་སུ་ད་ལྟ་ཡུཀ་རེན་གྱི་རྒྱལ་དར་ཚོ་ཤུགས་ཆེ་བོ་གང་ལྟར་ད་ཕེ་ང་ཚོ་ད་མཐའ་འཁོར་ཚོ་བཀྲམ་ཡས་རོ། ད་གང་ལྟར་ག་ལ་གང་འཚམ་ཞིག་གང་ལྟར་ད་དེ་གི་ཚོགས་འདུ་དེ་གང་ལྟར་ད་ཡུཀ་རེན་ལ་ཞེ་པོ་རྒྱབ་སྐྱོར་བྱས་ཡིན་པའི་དེ་འདྲའི་གང་ལྟར་ད་ཕེ་རྣམ་འགྱུར་བཟོ་འདྲ་ཅིག་གང་ལྟར་ཅིག་བསྟན་ཡོད་རོ། ད་ལྟ་དེ་ག་ས་ཚོགས་འདུ་དེ་བརྒྱུད་ཅིག་འདིར་བསྟན་ཡོད་རོ། ཨ་ནི་དེ་བསྟན་པ་ཙམ་མ་ཟད་ཨ་ནི་དེ་ཚོགས་འདུ་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་ག་རེ་ཟེར་ད་དེ། ནེ་ཊོ་གི་དེ་རེད། ད་ང་ཚོ་འགོ་ཁྲིད་དུ་ཞིག་ཡན་སི་ཊོལ་ཊན་བརག་གི་ངོས་ནས་གང་ལྟར་ད་ཏིག་སི་ག་ད་ག་རེ་ཟ་ནེ་ཊོ་གི་ངོས་ནས་ད་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཀྱིན་མདོག་མདོག་ཡིན་ནའང་རེད། ཡང་མིན་ན་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ག་རེ་ཟ་ད་དེ་ ཡུཀ་རེན་དེ་ཕར་ནེ་ཊོ་ལ་འཛུལ་བའི་དེ་གང་ལྟར་རྒྱལ་ཁབ་གཞན་དང་མ་འདྲ་ཏིས་གང་ལྟར་ཁོང་ཚོ་ལ་སྟབས་བདེ་བོ་འདྲ་བཟོ་ཡིན་ན་ནི་དེ་འདྲའི་གང་ལྟར་ཕར་སྐད་ཆ་བཟོ་རོགས་ཤེས་རེད་བ། ད་དཔེར་ན་ཆ་བཞག་ན་ང་ཚོ་ནེ་ཊོ་ལ་འཛུལ་བའི་ལ་གོམ་པ་སོར་གཉིས་རྒྱག་དགོས་ན་ཨ་ནི་ཡུཀ་རེན་དེ་གང་ལྟར་གོམ་པ་གཅིག་མ་གཏོགས་རྒྱག་དགོས་མེད་བ་ར། དེ་འདྲ་གང་ལྟར་བྱེད་ཀྱི་འདུག་དེ་འདྲའི་གང་ལྟར་ཕར་སྐད་ཆ་བཟོ་ག་ལ་གང་འཚམ་འདྲ་བོ་ཅིག་བཤད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་དང་པོ་དེ་ལ་དེ་འདྲ་འདྲ་བོ་བྱས་ཏེ་ཡིན་ན་མཐའ་མ་དེ་ལ་གང་ལྟར་ནེ་ཊོ་གི་ནས་གཅིག་གང་ལྟར་ད་བྱེད་ཐུབ་ཡོད་མ་རེད། ད་གཅིག་གང་ལྟར་ཁོང་ཚོས་ཁས་ལེན་བཟོ་བྱེད་ཐུབ་ཡོད་མ་རེད་བ། ད་དེ་ག་རེ་ཁས་ལེན་བྱེད་ཐུབ་ཡོད་མ་རེད། ཨ་ནི་ད་ལྟ་ནེ་ཊོ་གི་ངོས་ནས་ད་ཡུཀ་རེན་དེ་ཡང་སྙིང་ད་ལྟའི་ཚེས་གྲངས་གང་འདྲ་ཡར་མར་ལོ་ག་ད་ག་ལ་ང་ཚོ་སྤྱི་ལོ་ག་ཚོད་ཅིག་ལ་ཡར་ད་ནེ་ཊོ་ལ་བཙུགས་ཀྱི་ཡིན་ལབ་མཁན་དེ་ཁོང་ཚོས་ད་ཕར་གསལ་བོ་རྩ་བ་ནས་སྤྲོད་ཐུབ་ཡོད་མ་རེད། ད་དཔེར་ན་ཆ་བཞག་ན། ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་རྗེས་ད་ག་རང་ལམ་སང་ནས་ཡུཀ་རེན་ནེ་ཊོ་ལ་བཙུགས་ཀྱི་ཡིན་ལབ་མཁན་དེ་འདྲའི་གི་ཐག་གཅོད་བྱས་ན་ཡང་ཁོ་ཏིག་ཙམ་ད་ང་ཚོ་ཚེས་གྲངས་དང་ཁོ་ཏག་ཏག་ཅིག་ག་ན་སྤྲད་རེད་བ། འོ་དེ་འདྲ་བོ་ཞིག་ད་ལན་རྩ་བ་ནས་ཁོ་ཚོ་སྤྲད་ཐུབ་ཡོད་མ། ད་དུང་བཤད་ན་ད་ང་ཚོ་ནེ་ཊོ་གི་ནས་ག་ད་ཡུཀ་རེན་ནས་ཚུར་ནེ་ཊོ་ལ་བཅུག་པའི་གི་འདོད་པ་དང་ག་ད་དེ་འདྲའི་ག་ད་ཕར་ང་ཚོ་ཡི་ད་ཐབས་ཤེས་བྱེད་ཀྱི་ཟེར་བ། ཡིན་ནའི་ག་དུས་བཅུག་ཐུབ་ཀྱི་དེ་ང་ཚོས་ད་ལྟ་ཁས་ལབ་ཐུབ་ཀྱི་མེད་ལབ་རེད་བ། འོ་དེ་ལབ་པ་ལ་བརྟེན་རྗེས་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་ཨ་ནི་ནེ་ཊོ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས། ད་སྐྱོན་བརྗོད་ག་རེ་བྱས་ལབ་ན་ཨ་ནི་ད་ལྟ་མདང་དགོང་དང་རྦད་དེ་ཚོགས་འདུ་དེ་ཞེ་པོ་རྫིག་མདོག་ཁ་པོ་རེད་བ། དང་རྦད་དེ་ཚོགས་འདུ་ནང་ན་ཞེ་པོ་བྱེད་ཀྱི་འདུག་དེ་གང་ལྟར་ཞེ་པོ་ཞིག་ཁོ་ཚོ་བསྟན་ཡོད་རེད་བ། འོ་དེ་བསྟན་པ་ནང་ལྟར་གྱི་ཁས་ཁུར་བྱེད་ཐུབ་མ་སོང་ལབ། ད་དེ་རྡོག་རྡོག་བཤད་ན་ང་ཚོ་དབྱིན་ཇི་སྐད་བཏང་མ་སོང་ན་ནོན་སེན་སི། ནོན་སེན་སི་ལབ་སྐབས་སུ་ཁ་ལོ་ད་ཆོ་མེད་རྒྱུ་རེད་ལབ། ད་རྦད་དེ་རྫིག་མདོག་ཁ་པོ་ཞེ་པོ་བྱས་པས་གཅིག་ཞེ་པོ་བྱེད་ཀྱི་འདུག་ལབ་དེ་ཡིན་ན་ད་ལན་གལ་ཆེ་ཐུབ་མ་སོང་ལབ་བ། འོ་དེ་འདྲ་སོང་ཙང་ཛེ་ལན་སི་ཀིས་ཞེ་པོ་སྐྱོན་བརྗོད་བྱས་རེད་བ། ཨ་ནི་དེ་སྐྱོན་བརྗོད་བྱས་པ་ཙམ་མ་ཟད་ཨ་ནི་དེ་གི་ཤུགས་ལ་ད་གང་ལྟར་ནེ་ཊོ་དེ་ཞེ་པོ་སྐྱོ་བོ་ཡིན་པའི་བཟོ་འདྲ་ཞིག་གང་ལྟར་ཕར་ར་ཤི་ཡ་ལ་བསྟན་རེད་ལབ་མཁན་དེ་འདྲའི་གང་ལྟར་ད་སྐད་ཆ་དེ་འདྲ་ཛེ་ལན་སི་ཀིས་བཤད་རེད་བ། ད་དེ་ཡང་རྡོག་རྡོག་དེ་གི་ཤུགས་ལ་ག་ལབ་ཟེར་ན་ད་སྤྱིར་བཏང་ད་ལྟ་རང་ད་ཕར་དེ་ད་ལྟ་ནེ་ཊོ་གི་ནས་ཡུཀ་རེན་དེ་ཚུར་ད་ནེ་ཊོ་ལ་བཅུག་ཐུབ་ཀྱི་མ་རེད། ད་དེ་ག་ཟེར་ད་ལྟའི་ཆ་ལ་ཡུཀ་རེན་ད་ལྟ་ར་ཤི་ཡ་འཛིང་དང་འཛིང་བཞིན་པ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ག་ཟེར་ཡུཀ་རེན་ནེ་ཊོ་ལ་བཙུགས་པ་ཡིན་ན་དེ་སྐབས་སུ་ད་ནེ་ཊོ་ཡང་ར་ཤི་ཡ་འདི་ཁོ་འཛིང་ག་མ་འགྲོ་རང་འགྲོ་ཆགས་རེད་བ། འོ་དེ་འདྲ་སོང་ད་ད་ལྟ་སྐབས་ད་བཅུག་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་གང་ལྟར་མ་འོངས་པ་ད་ད་ལྟའི་ཚེ་ར་ཅིག་ལ་གང་ལྟར་བཅུག་ནས་དེ་འདྲའི་ཁས་ལེན་ཚོར་བྱེད་དགོས་རེད། ད་དེ་གི་དེ་བྱས་པ་ཡིན་ན་ཨ་ནི་ཏིག་ག་ད་ནེ་ཊོ་དེ་སྟོབས་ཤུགས་ཆེ་བའི་བཟོ་འདྲ་ཡིན་ན་རེད། ཡང་མིན་ན་ང་ཚོ་སྐད་ཆ་ཐད་ཀར་ཤོད་ན་ཏིག་ག་ད་བློ་ཁོག་ཆེ་བོ་ཡོད་བཟོ་འདྲ་གང་ལྟར་དེ་འདྲ་འདྲ་བོ་བསྟན་རྒྱུ་ར་ཆགས་ཀྱི་ལ་རེད་བ། ད་ཡིན་ན་ད་ལན་ད་ལྟ་ནེ་ཊོ་གི་དེ་བྱེད་ཐུབ་ཡོད་མ་རེད་བ། ཨ་ནི་དེ་བྱེད་མ་ཐུབ་པའི་སྒང་ལ་ཡང་ད་ལྟ་ང་ཚོ་ཏིག་རྒྱལ་ཁབ་ཁ་ལོ་དེ་འདྲ་གི་དགག་བྱ་ཤུགས་ཆེ་བོ་ཡོད་རྒྱུ་ཡང་ཏིག་ག་ད་དེ་ཕེ་ད་ལྟའི་ཚེ་ཚང་སོ་དེ་ཏག་ཏག་བཟོ་ཡ་གང་ལ་ཏིག་དཀའ་ངལ་ཡོད་རྒྱུ་རེད། དཔེར་ན་ད་ལྟ་ཨ་རི་འདྲ་བོ་གཅིག་རེད། ཨ་ནི་འཇར་མ་ནི་རེད་བ། འོ་ཁོ་ཚོ་ཏིག་གང་ལྟར་ད་དེ་གང་ལ་དཀའ་ངལ་བཟོ་ཡ་རེད། ད་གང་ལྟར་དེ་འདྲ་གི་གསལ་བོ་བཟོ་ཡ་གང་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་དེ་བྱེད་ཐུབ་ཡ་མ་རེད་བ། ད་སྤྱིར་བཏང་ད་ལན་ད་ལྟ་ང་ཚོ་ད་ལྟ་ནེ་ཊོ་ནང་ལ་ཡོད་རྒྱུ་ཚོགས་མི་ད་ལྟ་ང་ཚོ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་ག་ལ་གང་འཚམ་གི་ད་དེ་གང་ལ་དད་པ་ཡ་ག་དད་པ་ལབ་ན་ཨ་ནི་ད་ལྟ་བཅུག་ཐུབ་ཀྱི་མེད་ལ་ག་ད་མ་འོངས་པ་ད་དེ་ར་ལ་བཅུག་དགོས་འདུག་ལབ་མཁན་དེ་ག་ལ་ཡིན་གཅིག་ག་ཅིག་དེ་གང་ལ་ག་ད་གསལ་བོ་ཞིག་བཟོ་དགོས་འདུག་ལབ་མཁན་དེ་གང་ལ་རྒྱབ་སྐྱོར་བྱས་ནས་ཡང་མ་དེ་གང་ལ་དེ་གང་ད་ཁོང་ཚོ་གི་ཤུགས་ཆེ་བོ་ཞིག་ག་ད་དེ་འདྲ་གི་ད་པའི་གནོན་ཤུགས་ཚོ་སྤྲད་ཀྱི་ཡ་དེ་ཡིན་ན་ད་ཕར་ཚུར་ད་ང་ཚོ་འཇར་མ་ནི་ཟེར་བ་དང་ད་ཨ་རི་ཟེར་བ་ད་ཞེ་དྲག་ཞེ་དྲག་དེ་དེའི་ལམ་སང་ཁོ་ཐག་གཅོད་ཐུབ་ཡོད་མ་རེད་བ། འོ་དེ་འདྲ་གི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལན་གྱི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་དམིགས་བསལ་གྱི་དེ་རིང་ཡང་རྦད་དེ་ཞེ་པོ་དེ་འདྲ་ད་གལ་ཆེ་ཞིག་ཐུབ་མི་འདུག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་གང་ལྟར་དེ་རིང་གང་ལ་ཁ་ལ་ང་ཚོ་དེ་ནེ་ཊོ་གི་ནས་ལམ་སང་དེ་འདྲ་གི་ཐག་གཅོད་གལ་ཆེ་བོ་བྱེད་མ་ཐུབ་པ་ཞིག་ལ་ད་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཡང་ཁ་ཤས་ཀྱི་ངོས་ནས་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་ད་ཏིས་གང་ལྟར་ཨ་རི་ལ་དོགས་པ་སླེབས། ད་དོགས་པ་ག་རེ་སླེབས་ཟེར་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ངའི་གནས་ཚུལ་གྱི་ངོས་ནས་ཨ་ནི་ཨ་རི་གི་ངོས་ནས་གང་ལྟར་ཡུཀ་རེན་ལབ་མཁན་དེ་ག་ཚད་ཀྱི་གང་ལྟར་གལ་ཆེ་བོ་བརྩི་གི་རེད། འཐབ་ཇུས་རང་བཞིན་གྱི་སྒང་ནས་ད་རྡོག་རྡོག་ཤོད་ན་ཨ་ནི་ཡུཀ་རེན་དེ་ཕར་ར་ཤི་ཡ་ལ་ཤོར་བ་ཡིན་ན་རེད། ཡང་མིན་ན་མ་ཤོར་བ་དེའི་གང་ལྟར་དཀྱིལ་མ་དེ་ལ་གང་ལྟར་ཨ་རི་གི་ཡང་སྙིང་གལ་ཆེ་ཆུང་ག་ཚོད་ཙམ་སྤྲད་ལབ་མཁན་གང་ལྟར་ད་ཏིས་དོགས་པ་སླེབས་ཡ་རེད་ད་རེད་བ། ད་དེ་ཡང་རྡོག་རྡོག་ཤོད་ན་ཨ་ནི་གལ་སྲིད་ཡུཀ་རེན་དེ་ཕར་ར་ཤི་ཡ་ལ་ཤོར་ན་ཨ་ནི་དེ་ཤོར་ལ་བརྟེན་བྱས་ཨ་ནི་དེ་གི་གང་ལྟར་ཡུ་རོབ་ད་ཡུ་རོབ་ད་གང་ལྟར་ཨ་རིའི་ཐེ་ཇུས་རྒྱལ་ཁབ་ཆགས་རེད་བ། ཨ་ནི་དེ་ཚོ་ལ་ག་ཚོད་དཀའ་ངལ་སྤྲད་རེད། ཡང་མ་དེ་ལ་རྦད་དེ་དམིགས་སུ་བཀར་བྱས་ད་ཨ་རི་ཁོ་རང་ལ་ག་ཚོད་དཀའ་ངལ་སྤྲད་ལབ་མཁན་དེ་སྒང་ལ་ད་ཅིག་ལྟ་ཡི་སྐབས་སུ་ཨ་ནི་དེ་ཞེ་དྲག་དྲག་སྤྲད་ཐུབ་ཀྱི་མ་རེད་དོ། དེ་འདྲའི་གང་ལྟར་ད་ལྟའི་ཆ་ལ་སྐད་ཆ་བཤད་མཁན་ཡོང་བསྡད་ཡོད་རེད་བ། འོ་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཏིས་གང་ལྟར་ད་ཨ་རི་གི་ངོས་ནས་གང་ལྟར་ཡུཀ་རེན་གྱི་རྡོག་རྡོག་ཤོད་ན་གང་ལྟར་ཡུཀ་རེན་གྱི་ག་ད་འདི་ག་རེ་ཟ། ག་ད་ཡུཀ་རེན་ལབ་མཁན་རྒྱལ་ཁབ་འདི་ག་ལ་ག་ད་ང་ཚོ་འཐབ་ཇུས་རང་བཞིན་ག་རེ་ཏིས་གང་ལྟར་གལ་ཆེ་བོ་ཞེ་པོ་བརྩི་གི་མེད་བཟོ་འདྲ་དེ་འདྲའི་ཡང་ད་ལྟའི་ཆ་ལ་ལྟ་སྟངས་བཟོ་འདྲ་ཅིག་ཡོང་གི་འདུག་ལབ་མཁན་དེ་འདྲ་ཡང་ད་ལྟའི་ཆ་ལ་ཅིག་གང་ལྟར་ཕར་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་སྤྱིར་བཏང་དེ་ད་མདང་དགོང་དུ་ད་ལྟ་ང་ཚོ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ག་ད་ཏིས་ཁས་ལེན་བཟོ་འདྲ་ག་རེ་བྱས་ལབ་ན་ཨ་ནི་ད་དེ་ད་ང་ཚོ་ག་རེ་ཟ་དེ། ད་སྤྱིར་བཏང་དེ་ད་ཨི་ཟི་རལ་ལབ་མཁན་དེ་ག་ད་ནེ་ཊོ་གི་ཚོགས་མི་མིན་པ་ན་གང་ལྟར་ཨ་རི་གི་ངོས་ནས་གང་ལྟར་ཁོ་ཨི་ཟི་རལ་ལ་དེ་རིང་སྲུང་སྐྱོབ་བྱས་ཏེ་རྒྱབ་སྐྱོར་བྱེད་རོགས་བ། འོ་དེ་འདྲ་བོ་ཅིག་གང་ལྟར་ཕར་ཡུཀ་རེན་ལ་བྱེད་དགོས་ལབ་མཁན་དེ་འདྲའི་ཁས་ལེན་བྱས་རོགས་བ། འོ་དེ་ཁས་ལེན་བྱས་ཡོང་ན་ཡང་དེ་ད་ཨི་ཟི་རལ་དང་དེ་ད་ཡུཀ་རེན་གཉིས་རྩ་བ་ནས་བསྡུར་ཡ་ཡོད་མ་རེད། ད་རྡོག་རྡོག་བཤད་ན་ཨ་ནི་ཨ་རི་གི་ངོས་ནས་ཕར་ཨི་ཟི་རལ་ལ་རྒྱབ་སྐྱོར་བྱས་པ་ནང་ལྟར་དེ་གི་ད་ཨ་རི་གི་ངོས་ནས་ཡུཀ་རེན་བྱས་པ་ན་དེ་ཡུཀ་རེན་ལ་ག་ལ་ང་ཚོ་ཕར་འདང་ངེས་ཞུ་བ་ཞིག་ཡོད་མ་རེད། ད་རྡོག་རྡོག་བཤད་ན་དེ་གང་ལྟར་སྲུང་སྐྱོབ་བྱེད་ཐུབ་མེད་ལ་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ན་ད་ལྟའི་ཆ་ལ་ད་ཏིས་གང་ལྟར་ཨ་རི་གི་ངོས་ནས་ཡང་ཡུཀ་རེན་ལ་སེམས་པའི་ད་གང་ལྟར་དེ་འདྲ་གི་གལ་ཆེ་གལ་ཆུང་དེ་ཏིས་གང་ལྟར་འགྱུར་བ་བཟོ་འདྲ་འགྲོ་གི་ཡོད་པའི་བཟོ་འདྲ་དེ་འདྲའི་གང་ལྟར་ད་ལྟའི་ཆ་ལ་བསམ་ཚུལ་བཟོ་འདྲ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་ད་ལྟ་ནེ་ཊོ་གི་ཚོགས་འདུ་ནང་ལ་ཞེ་དྲག་ཞེ་དྲག་ཅིག་གང་ལྟར་རྦད་དེ་དེ་འདྲའི་ག་ཚོད་ཁ་ལོ་ད། ཡུཀ་རེན་གྱི་ད་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་ཡང་ན་ཡུཀ་རེན་གྱི་མི་མང་ཡང་མིན་ན་ཡུཀ་རེན་གཞུང་གི་རེ་བ་བསྐྱར་བ་ནང་ལྟར་གྱི་དེ་འདྲ་གི་རྦད་དེ་བས་ད་གལ་ཆེ་བོ་དེ་ར་ད་ཐག་གཅོད་དེ་ར་གལ་དམིགས་བསལ་ཅིག་བྱེད་ཐུབ་མི་འདུག་རོ། ཨ་ནི་ད་དེ་ཡིན་སྤྱི་བཏང་དེ་ད་ང་ཚོ་ག་རེ་ཟེར་ད་ལས་དེ་ད་ནེ་ཊོ་གི་ཚོགས་འདུ་ནང་ལ་ཞེ་དྲག་ཅིག་བྱེད་ཐུབ་མེད་ན་ཡང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་རྦད་དེ་ཛེ་ལན་སི་ཀི་རྦད་དེ་ཡང་ལག་པ་སྟོང་པ་ལ་ཡང་ཡུཀ་རེན་ལ་ལོག་གི་དེ་ར་ད་གལ་བྱུང་ཡོད་མ་རེད་བ། ཨ་ནི་དེ་ཡང་དཔེར་ན་དེ་མཉམ་དེ་ད་ང་ཚོ་ཇར་མ་ནི་དང་ད་ཧྥ་རན་སི་གཉིས་ཆར་གྱི་ཡིན་ན་ཡང་སྒོ་ནས་དེ་འདྲ་གང་ལྟར་ད་མཚོན་ཆ་གི་ཐོག་ནས་རྒྱབ་སྐྱོར་བྱས་ཡོད་མེད་དེ་འདྲ་ཡང་བས་གསལ་བསྒྲགས་གལ་ཆེ་བོ་དང་བྱས་ཤག་རེད་བ། དཔེར་ན་ད་ཇར་མ་ནི་གི་ངོས་ནས་ཕལ་ཆེར་ད་ལྟ་ང་ཚོ་ཌོ་ལར་ས་ཡ་ཕལ་ཆེར་770་དེ་འདྲའི་གང་ལྟར་ད་དམག་གི་དེ་འདྲ་གི་ཐོག་ད་མཚོན་ཆ་ཐོག་ནས་རྒྱབ་སྐྱོར་བྱས་རེད་བ། ཨ་ནི་དེ་མཉམ་ད་ལྟ་ཧྥ་རན་སི་གི་ངོས་ནས་ད་ལྟ་ཡང་ང་ཚོ་ག་ལ་ད་ལྟ་ཧྥ་རན་སི་གི་ཟེར་རྒྱུ་དེ་རེད་ད་ང་ཚོ་ཐག་རིང་པོ་ལ་གཏོར་ཐུབ་མཁན་དེ་རིགས་ཀྱི་མཚོན་ཆ་ཡོད་བ། འོ་དེ་འདྲ་གང་ལྟར་བཏང་ཡ་ཡིན་པའི་དེ་རིགས་གང་ལྟར་ད་ཕའི་ཁོ་ཚོ་ཡིས་ད་ཐག་གཅོད་སོང་ལ་དེ་རིགས་ཀྱི་གསལ་བསྒྲགས་སོགས་ལ་བྱས་ཤག་རེད་བ། འོ་དེ་ཚོ་ལ་གཞིགས་དགོས་སོང་ཡང་ཏིས་གང་ལྟར་ཡང་ད་ལྟ་ནེ་ཊོ་གི་ཚོགས་མི་ཨ་ནི་དམིགས་སུ་བཀར་ནས་ཚོགས་མི་ནང་ཚོགས་མི་ཏིས་གལ་ཆེ་བོ་དེ་ཚོ་མེད་ན་ཡང་ཏིས་རྒྱབ་སྐྱོར་སོགས་ལ་བྱས་མི་དེ་རིགས་གང་ལྟར་ད་རྣམ་འགྱུར་སོགས་ལ་ཞིག་བསྟན་ཆགས་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་ད་ལྟ་ནེ་ཊོ་གི་ཚོགས་འདུ་ནང་ལ་རྦད་དེ་ང་ཚོ་གི་རེ་བ་རྒྱག་པ་ནང་ལྟར་ཡང་མིན་ན་ཏིས་གང་ལྟར་མི་མང་པོ་ཞེ་པོ་ཞིག་རྦད་དེ་ཚོད་དཔག་བྱས་པ་ནང་ལྟར་གྱི་དེ་འདྲས་ཀྱི་ད་ཐག་གཅོད་སོགས་ལ་གལ་ཆེ་བོ་ཞིག་གལ་ཅིག་བྱེད་ཐུབ་མི་འདུག་རེད་བ། ད་དེ་ཡང་ཅིག་བྱེད་མ་ཐུབ་གནད་འགག་ཅིག་ད་གང་ལྟར་ཨ་རི་དང་ད་ལྟ་ད་ང་ཚོ་འཇར་མ་ནི་གང་ཏིས་རྒྱལ་ཁབ་ད་ལྟ་ནེ་ཊོ་འགོ་ཁྲིད་མཁན་དེ་ཏིས་གང་ལྟར་ཁོང་ཚོ་ཡོད་པས་ང་ཚོ་ཁ་ལོ་ད་ས་མཚམས་སོགས་ལ་བཞག་ཡ་ཐབས་ཤེས་བྱེད་ཡོད་རེད། ད་གང་ལྟར་རྒྱབ་སྐྱོར་ཞེ་པོ་བྱས་ན་མཐའ་མ་དེ་ལ་གང་ལྟར་དམག་ཆེན་གསུམ་པ་ཡིན་ན་ལངས་ཡ་དེ་འདྲ་ཉེན་ཁ་ཡོད་རེད། ཨ་ནི་དམག་ཆེན་གསུམ་པ་ལངས་ཡ་ན་ད་རྦད་དེ་རྡུལ་ཕྲན་མཚོན་ཆ་གི་དམག་དང་གང་ལྟར་ཉེན་ཁ་ཞེ་པོ་ཞིག་སླེབས་རེད་བ། འོ་དེ་འདྲ་ཞིག་ལ་གང་ལྟར་བསམ་བློ་སོགས་ལ་བཏང་གི་ཡོད་དེ་འདྲ་གང་ལྟར་བས་ད་རྣམ་འགྱུར་སོགས་ལ་བསྟན་རྗེས་ཨ་ནི་ཞེ་དྲག་ཞེ་དྲག་ཞིག་བྱེད་ཐུབ་ཡོད་པའི་དེ་འདྲ་གང་ལྟར་ད་ལྟའི་ཆ་ལ་གལ་གནས་ཚུལ་གོ་ཡ་མི་འདུག་རེད་བ། ཨ་ནི་དེ་བྱེད་མ་ཐུབ་དེ་ད་ལྟ་ཛེ་ལན་སི་ཀི་ཡིན་ན་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་དེ་བྱས་རེད་བ་ཅིག་ཆགས་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་དེ་ད་ནེ་ཊོ་གི་ཚོགས་འདུ་དང་འབྲེལ་བའི་ཐོག་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་ཡང་དེ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་མདང་དགོང་དུ་ད་ང་ཚོ་ཨ་རིའི་ངོས་ནས་ཏིག་ད་ང་ཚོ་མཚོན་ཆ་ཏིག་རྙོག་དྲ་ཅན་ཡང་མིན་ན་ཏིག་ང་ཚོ་བམ་ཞེད་སྣང་ཚོ་ད་ཁུ་ལ་སར་བམ་ལབ་མཁན་གང་ལྟར་ཕར་ཡུཀ་རེན་ལ་བཏང་ཡ་ཡིན་པ་ཁོང་ཚོ་ཐག་ཆོད་ཐག་མ་བཅད་ཚར་སོང་བ། འོ་དེ་ཐག་གཅོད་བྱས་པ་བརྟེན་རྗེས་ཨ་ནི་ད་ད་ལྟའི་ཆ་ལ་ད་ཕར་ཕྱོགས་དང་ད་ར་ཤི་ཡའི་ངོས་ནས་དེ་ལ་ཡང་ཁས་ལེན་སོགས་ལོག་ཡ་ཆེད་དུ་ཨ་ནི་ཡང་ཁོ་ཚོ་ངོས་ནས་དེ་འདྲའི་གང་ལྟར་ད་ཏིག་ཡང་སྐད་ཆ་ཟུར་གལ་ཆེ་བོ་ཞིག་རེད་བ། ད་འདི་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨ་རིའི་ངོས་ནས་དེ་འདྲ་གི་བམ་ཞེད་སྣང་ཚ་བོ་ཞིག་གང་ལྟར་ཕར་ཡུཀ་རེན་ལ་བཏང་སོང་རེད་བ། འོ་དེ་བཏང་ང་ནང་ལྟར་གྱི་ཨ་ནི་ད་དེ་གི་བམ་དེ་དང་འདྲ་བའི་དེ་འདྲ་ཡང་གང་ལྟར་དེ་དང་འདྲ་བའི་ཞེད་སྣང་ཚ་བོ་ང་ཚོ་རང་ར་ཤི་ཡ་ལ་ཡོད་སོང་བ། འོ་དེ་ཚོ་ང་ཚོ་གི་བེད་སྤྱོད་བྱེད་ལབ་མཁན་དེ་འདྲའི་སྐད་ཆ་གལ་ཆེ་བོ་དེ་འདྲ་ར་ཤི་ཡའི་བདེ་སྲུང་བཀའ་བློན་དེ་འདྲ་སར་གེ་ཤོའི་གུའི་ངོས་ནས་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་དེ་འདྲ་སར་གེ་ཤོའི་གུའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་ད་ར་ཤི་ཡའི་བམ་ཞེད་སྣང་ཚ་བོ་དེ་ཚོ་ཨ་ནི་ད་ལྟ་བར་དུ་རྩ་བ་ཉིད་ནས་གང་ལྟར་དམག་ས་ནང་ལ་བེད་སྤྱོད་བྱས་མེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཨ་རིའི་ངོས་ནས་དེ་འདྲ་གི་བམ་ཞེད་སྣང་ཚ་བོ་བཏང་སྐབས་སུ་དེ་ལ་ཕྱིན་པའི་ང་ཚོ་ར་ཤི་ཡའི་ངོས་ནས་གང་ལྟར་ད་ལྟ་བར་དུ་དེ་འདྲ་གི་བེད་སྤྱོད་མ་བྱས་པའི་བམ་ཞེད་སྣང་ཚ་བོ་དེ་ད་བྱེད་ཀྱི་ཡིན་ལབ་མཁན་དེ་འདྲ་གང་ལྟར་བེད་སྡིགས་ར་སོགས་དང་ཉེན་བརྡ་སོགས་ཅིག་སྤྲད་འདུག་བ། ད་ཡིན་ན་དེ་སྔའི་གནས་ཚུལ་དེ་བམ་དེ་ཡང་ག་རེ་ཡིན་མིན་དེ་འདྲ་ང་ཚོ་ཞེ་དྲག་གསལ་བོ་གལ་ལམ་འདུག་བ། ད་སྤྱིར་བཏང་ད་ར་ཤི་ཡ་ག་ལ་ཟེར་ན་ད་ལྟ་དེ་ར་ཤི་ཡ་ནང་ལ་ཡོད་བམ་དེ་ཚོ་ད་ལྟ་ཨ་རི་གིས་བཏང་རྒྱུ་བམ་དེ་ཚོ་ལ་ཞེད་སྣང་ཚ་ཡ་ལ་དེ་འདྲ་ཅིག་ལབ་ཡི་འདུག་བ། ད་ཡིན་ན་དེ་ལབ་པ་ནང་ལྟར་གྱི་ད་ག་ཚོད་ཡིན་མིན་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ང་ཚོ་དེ་ལྟར་དེ་ཉིད་དུ་མཐའ་མ་དུ་ད་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དུ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་སོང་དུ་ལ། ཨ་ནི་ཡང་དེ་ད་མདང་དགོང་དང་སྒོར་ཡང་དེ་ར་ཤི་ཡའི་དམག་དཔོན་གལ་ཆེ་བོ་ཞིག་ཡང་དེ་ད་ཡུཀ་རེན་གྱི་ནས་དེ་འདྲ་བསད་པའི་གནས་ཚུལ་འདྲ་བོ་ཞིག་ཐོན་གྱི་འདུག་ར་བ། ཨ་ནི་དམིགས་སུ་བཀར་ཏེ་དེ་དམག་དཔོན་དེ་བསད་ཡས་ཀྱི་ད་མཚོན་ཆ་དེ་ཡང་དེ་ད་ང་ཚོ་ད་ལས་ད་ལྟ་དབྱིན་ཇིའི་ངོས་ནས་ཕར་ཡུཀ་རེན་ལ་བཏང་རྒྱུ་དེ་རིགས་ཀྱི་ཏིག་ཙམ་ཕར་ཐག་རིང་པོར་གཏོར་ཐུབ་མཁན་མཚོན་ཆ་དེ་ད་Storm Shadow Missile ལབ་མཁན་དེ་རིགས་ཀྱི་མཚོན་ཆ་གལ་ཆེ་བོ། འོ་དེའི་མཚོན་ཆ་དེ་བེད་སྤྱོད་བྱས་རྗེས་གང་ལྟར་བསད་ཡོད་དེ་རིགས་གནས་ཚུལ་ཚུར་ལ་ཅིག་གང་ལྟར་ཅིག་དེ་འདྲ་བོ་ཅིག་ཆགས་བསྡད་འདུག་ར་བ། ཨ་ནི་དམིགས་སུ་བཀར་ཏེ་ད་དེ་གི་དམག་དཔོན་དེ་ཡང་ཏིག་ཙམ་བེད་དེ་གོ་ས་མཐོ་རྐུབ་བཀྱག་མཐོ་ཡིན་རྒྱུ་ར་བ། འོ་དེ་འདྲ་གི་དམག་དཔོན་ཙམ་མ་ཟད་ད་ད་ལས་ཀྱི་དམག་དཔོན་དེ་གང་ལྟར་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་ནང་ལ་གང་ལྟར་ར་ཤི་ཡའི་དམག་དཔོན་གལ་ཆེ་ཤོས་ཡིན་ནས་གང་ལྟར་དམག་དཔོན་དགུ་པ་དེ་ཆགས་ད་ཏོག་ཙམ་དམག་དཔོན་གལ་ཆེ་བོ་ཏིག་ཙམ་རྐུབ་བཀྱག་མཐོ་གང་ལྟར་དགུ་ཙམ་ཤི་ཡོད་དེ་འདྲ་གང་ལྟར་ད་ལྟའི་ཆར་གནས་ཚུལ་འདྲ་ཡོང་ཡ་ཅིག་ཆགས་བསྡད་འདུག་ར་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ད་ང་ཚོ་བརྙན་ཐུང་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ཨ་ནི་ད་དེ་ད་ང་ཚོ་རྒྱ་ནག་གི་དེ་རིང་ཕྱི་སྲིད་བློན་ཆེན་ད་ང་ཚོ་ཆིན་ཀང་ལབ་མཁན་བ། འོ་ཁོ་དང་འབྲེལ་བ་གྱི་སྐོར་ལ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ང་ཚོ་ག་རེ་ཟེར་ད་དེ། ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ད་ལྟ་གསར་པ་ད་ལྟ་ཆིན་ཀང་ལབ་མཁན་སྤྱིར་བཏང་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཞེ་པོ་ཉེ་བོ་ཡོད་རྒྱུ་ཡང་མིན་ན་ཞི་ཅིན་ཕིང་གིས་ག་རེ་ལབ་རྒྱུ་ལ་དེ་འདྲ་གི་ཉན་ཉན་གྱི་གང་ལྟར་མི་སོར་གྱི་གང་ལྟར་ཁོ་རྩིས་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་ན་ནིང་ད་ལྟ་2022་སྐབས་སུ་ད་ལྟ་ཞི་ཅིན་ཕིང་སྐོར་ནས་དེ་འདྲའི་ད་རྒྱ་ནག་གི་སྲིད་འཛིན་ཆགས་པ་ལ་བཟུང་བྱས་ནས་གང་ལྟར་ཁོ་རང་གི་ངོས་ནས་ད་དེས་ཁོ་རང་གི་འོག་ལ་ལས་ཀ་བྱེད་མཁན་ཚང་མ་ཁོ་རང་ལ་ཁ་ལ་ཉན་ཉན་ཡང་མིན་ན་ཁོ་རང་ལ་ཉེ་བོ་རྒྱུ་ཚང་མ་གང་ལྟར་གདམ་རྒྱུ་རོགས་ཆགས་བསྡད་ཡོད་རེད་བ། འོ་དེའི་ནང་གཅིག་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ད་ལྟ་ཆིན་ཀང་ལབ་མཁན་དེ་ཆགས་བསྡད་ཡོད་རེད་བ། ད་ཡིན་ན་ད་ཁ་སང་དུ་ད་བདུན་ཕྲག་གཉིས་ཀྱི་རིང་ལ་ཆིན་ཀང་ལབ་མཁན་དེ་དཔེ་མཐོང་ཡ་གོ་མ་ཆགས། ད་དཔེ་དེ་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཡིན་ན་རེད་མ་དེ་འདྲའི་ང་ཚོ་ད་མི་མང་མང་པོ་བསྐྱོད་ལ་ཁོ་རྒྱུན་ནས་འཐེན་ཐུབ་ཡོད་མ་རེད་བ། ད་དེ་ཡང་ཁ་སང་མཐའ་མ་དེ་ག་དུས་འཐེན་ལ་ཟེར་ན་ད་དེ་ད་ཁ་སང་ད་ སྤྱི་ཟླ་6་པ་གི་ཚེས་25་གི་ཉིན་དེ་ལ་ནི་ཁོ་དང་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ད་ལྟ་ཤེས་རིག་ལྷན་ཁང་དང་ད་ལྟ་འདི་ག་རེ་ཟེར་ང་ཚོ་ད་ལྟ་གང་ལྟར་ཏིག་ཙམ་ད་གང་ལྟར་དཔོན་རིགས་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ད་མ་ད་ང་ཚོ་ད་མི་མང་དཀྱིལ་མ་ལ་ཐེངས་མ་ཞིག་ཐོན་ཡོད་རེད་བ། འོ་དེ་ནས་བཟུང་བྱས་ད་དེ་རིང་དེ་ད་ང་ཚོ་སྤྱི་ཟླ་7་པ་གི་ཚེས་ད་ལྟ་12་བར་དུ་ཁོ་རྒྱུན་ནས་ཕྱི་ལོགས་ཐོན་ཐུབ་ཡོད་མ་རེད་བ། ཨ་ནི་ཁོ་ཕྱི་ལོགས་ལ་ཐོན་མ་ཐུབ་ལ་བརྟེན་བྱས་ད་ལྟ་རྒྱ་ནག་གི་ནང་ལ་དྲི་བ་ཞེ་པོ་སླེབས། རྒྱ་ནག་ལ་དྲི་བ་སླེབས་པ་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་རྒྱ་ནག་ནང་ལ་ཡོད་རྒྱུ་དེ་གི་ཕྱིའི་རྒྱལ་ཁབ་དེར་གསར་འགོད་པ་དེ་ཚོ་དྲི་བ་བཏང་ཡོད་རེད་བ། ཨ་ནི་དྲི་བ་བཏང་སྐབས་སུ་ད་དང་པོ་དེ་ལ་ད་རྒྱ་ནག་གི་ལན་ཞེ་དྲག་རྒྱག་གི་ཡིན་མ་རེད། ག་ད་དེ་ཕར་གཡོལ་བའི་རོ་དང་ཞེ་པོ་ཞིག་ག་ད་བྱེད་བསྡད་ཡོད་རེད་བ། ད་མཐའ་མ་དེ་ལ་ད་ནི་ཁོ་ཚོས་ག་རེ་ཟེར་ན་ཨ་ནི་ད་ལྟ་ད་ང་ཚོ་རྒྱ་ནག་གི་ད་ལྟ་ད་ཕྱི་སྲིད་བློན་ཆེན་ཆིན་ཀང་ནི་ད་ལྟའི་ཆ་ལ་གང་ལྟར་ན་ཡོད་དེ་འདྲའི་ག་ད་སྐད་ཆ་བཤད་ཀྱི་རེད་བ། ད་དེ་ཡང་དེ་མཐའ་མ་དེ་དྲི་བ་དེ་ལན་ག་རེ་ཟེར་ད་ལན་ག་རེ་རྒྱག་དགོས་བྱུང་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་སྤྱིར་བཏང་ད་ལྟ་ང་ཚོ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་ད་ལྟ་ད་ང་ཚོ་ད་ལྟ་ཨིན་ཌོ་ནེ་ཤི་ཡའི་ནང་ལ་དེ་འདྲའི་གི་ད་གང་ལྟར་འཚམས་གཟིགས་གལ་ཆེ་ཤོས་ལ་འགྲོ་ཡ་དེ་འདྲའི་གི་ང་ཚོ་དཔེ་གྲ་སྒྲིག་ཚང་མ་ཡོད་རེད་བ། ཨ་འདི་གི་འཚམས་གཟིགས་དེ་ད་ལྟ་ཨིན་ཌོ་ནེ་ཤི་ཡའི་ནང་ལ་དེ་འདྲའི་ང་ཚོ་ལྷོ་ཤར་ཨེ་ཤི་ཡའི་དེ་འདྲའི་གི་ཚོགས་འདུ་གལ་ཆེ་བོ་ཚོགས་པའི་རྒྱལ་ཁབ་ཚོ་རེད་བ། འོ་དེའི་ནང་ལ་འགྲོ་ཡ་འགྲོ་གང་ལྟར་དཔེ་དེ་གཏན་འཁེལ་ཚང་མ་བྱས་ཚར་དེ་ཡིན་ན་མཐའ་མ་དེ་དེ་འགྲོ་ཐུབ་ཡོད་མ་རེད་བ། འོ་དེ་འགྲོ་མ་ཐུབ་པ་ལ་བརྟེན་བྱས་ཨ་ནི་ད་དྲི་བ་སླེབས་སྐབས་སུ་ཨ་ནི་ཁོ་ན་ཡོད་ལབ་ཡ་དེ་འདྲའི་གང་ལྟར་སྐད་ཆ་བཟོ་རོགས་ཅིག་དང་ཡང་མ་དེ་འདྲའི་གང་ལྟར་འགྲེལ་བཤད་བཟོ་རོགས་ཅིག་རྒྱབ་དེ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆ་ལ་ཁོ་ན་ཡིན་ནའང་རེད། ཡང་མ་ན་ཁོ་གང་ལྟར་ག་རེ་ཡིན་ནའང་གང་ལྟར་ཁོ་ཞེ་དྲག་མཐོང་ཡ་སྲིད་ཡ་མ་རེད་བ། ཨ་ནི་དམིགས་སུ་བཀར་ཏེ་ད་ད་ལྟའི་ཆ་ལ་ཁ་ཤས་ངོས་ནས་གང་ལྟར་ད་ན་ཡོད་ལབ་ནི་ད་ཡིད་ཆེས་རྩ་བ་ནས་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་100%ཡང་ཁོ་དེ་རེད་ཆབ་སྲིད་དང་འབྲེལ་བའི་ཐོག་ནས་ཡང་དེ་འདྲའི་གང་ལྟར་དཀའ་ངལ་བཟོ་འདྲ་འཕྲད་བྱས་ཨ་ནི་ཁོ་ཏིག་གང་ལྟར་ད་ཕའི་སེམས་བཞག་ཡོད་དེ་འདྲའི་གང་ལྟར་ད་ལྟའི་ཆ་ལ་ལྟ་སྟངས་བཟོ་འདྲ་ཡོང་གི་རེད་བ། ཡང་དེ་ཚོ་ག་ཚོད་བདེན་པ་མིན་ཧ་མ་སོང་བ། ད་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་ཕའི་ཁ་ལོ་ང་ཚོ་འགྲེལ་བཤད་བཟོ་འདྲ་རྒྱག་མཁན་འདྲ་བོ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ན་ད་ལྟ་ཆིན་ཀང་འདྲ་བོ་ཆ་བཞག་ན་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་མ་ཆགས་ཀྱི་སྔོན་ལ་ཨ་ནི་ཁོ་ད་ལྟ་ཨ་རི་ནང་ལ་དེ་འདྲ་གི་རྒྱ་ནག་གི་གཞུང་ཚབ་བྱས་ནས་བསྡད་རེད་བ། འོ་དེའི་སྐབས་སུ་ད་གང་ལྟར་ཏིག་ཙམ་ད་ལྟ་ཨ་རི་ད་གཞུང་ཡིན་ན་ཡང་དེ་འདྲའི་གང་ལྟར་འབྲེལ་ཡོད་དང་ཏིག་ཙམ་གང་ལྟར་རྙོག་དྲ་ཡོད་དེ་འདྲའི་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཚོད་བགམ་བྱས་རེད་བ། འོ་དེ་འདྲ་ལ་བརྟེན་བྱས་ཨ་ནི་ཁོ་ཟིན་མེད་པའི་བཟོ་འདྲ་གང་ལྟར་དེ་འདྲའི་གི་འགྲེལ་བཤད་བྱས་རེད་བ། ཨ་ནི་ད་དེ་ཡང་དཔེར་ན་ད་ལྟ་འདི་ག་རེ་ཟེར་ད་ལྟ་ཆིན་ཀང་མ་ཟིན་སྔོན་ལ་ད་ལྟ་ཁ་སང་དུ་སྤྱི་ཟླ་2་པའི་སྐབས་སུ་ད་ལྟ་ཨ་རིའི་ཁ་ནས་ཡང་དེ་འདྲའི་གང་ལྟར་ད་ཏིག་གང་ལྟར་ཨ་རི་གི་དེ་རིང་སྲིད་བྱུས་ཉམས་ཞིབ་ཁང་ལ་དེ་འདྲ་གི་ལས་ཀ་ཤུགས་ཆེ་བོ་ཞིག་ནས་དེ་རིང་མི་གཅིག་གང་ལྟར་ཟིན་མེད་རེད་བ། ད་དེ་ཡང་ཟིན་མེད་ད་ཁ་ཁོ་གི་ངོས་ནས་གང་ལྟར་དེ་འདྲ་གི་ད་རྒྱ་ནག་ལ་ཕར་དེ་རིང་ཨ་རི་གི་གསང་བའི་དེ་འདྲ་གི་མཚོན་ཆ་དང་བཙོང་བ་འདྲ་མ་འདྲ་བྱས་དེ་འདྲ་གི་གང་ལྟར་ཁག་བཏགས་བྱས་ཁོ་ཟིན་ལ་ཟིན་རེད་བ། འོ་དེ་དང་འབྲེལ་བ་རེད་བ། གང་ལྟར་དེ་དང་ཏིག་གང་ལྟར་ཕལ་སོང་ང་ཚོ་གང་ལྟར་ད་འབྲེལ་བ་སོགས་ཡོད་པའི་ཐོག་ནས་ད་ལྟའི་ཆ་ལ་གང་ལྟར་ཆིན་ཀང་དེ་ཟིན་མེད་ཕལ་ཆེར་ཟིན་མེད་འགྲོ་ལབ་ནས་དེ་འདྲ་གི་ད་ལྟའི་ཆ་ལ་བསམ་ཚུལ་སོགས་ཡོང་བ་རེད་བ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་བར་དུ་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་ནས་གང་ལྟར་ད་བརླག་ད་རྒྱུ་རུ་ཆགས་འདུག་བ། ཨ་ནི་ད་ཐེངས་འདི་གང་ལྟར་སང་ཉིན་གནངས་ཉིན་སོགས་རྒྱ་ཆེ་ཆེ་ཁོ་དང་འབྲེལ་ཡོད་ཡང་ཏིག་ཙམ་གནས་ཚུལ་གསལ་བོ་སོགས་ཡང་ཏིག་ཙམ་གང་ལྟར་འགྲེལ་བཤད་ལོགས་ཀ་ད་སླེབས་སྲིད་གི་སོང་བ། ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་སོགས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ཡང་ད་ལྟ་ང་ཚོ་རྒྱ་ནག་གི་དེ་རེད་ཕྱི་སྲིད་བློན་ཆེན་ད་ལྟ་ཆིན་ཀང་དང་འབྲེལ་བ་ཅིག་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སོགས་དེ་རིང་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཚེ་ཚང་མས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།